སངས་རྒྱས་སྨན་བླ་འདི་ད་ཧ་ཅང་གི་རྩ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐྱབས་རོགས་གྱིས་གཟིགས་རོགས་གནང་ཟེར་ཡ་ལ་རང་ངོས་ནས་མཐུན་རྐྱེན་ཚང་དགོས་ཀྱི་ཡོད་རེད། ནི་སྐྱབས་སུ་མཆིའོ། མགོན་དུ་གསོལ། དཔུང་དུ་གསོལ། དེ་དུས་མ་ཡིན་པ་ཟེར་གྱི་ཡོད་རེད། ན་བའི་སྐབས་ལ་སངས་རྒྱས་སྨན་བླ། ཚ་བའི་སྐབས་སུ་སངས་རྒྱས་སྨན་བླ་དྲན་ཡ་གཅིག་པུ་གིས་འགྲིག་གི་ཡོད་མ་རེད། ཆོས་ཀྱི་དང་པོ་ཀུན་སློང་ཟེར་ཡ་དེ་རེད། ང་ཚོ་ཀུན་སློང་བཟང་པོ་ཞིག་དགོས་ཀྱི་ཡོད་རེད། ད་ད་རིང་འདི་ང་ཚོ་གཡུ་ཐོག་སྙིང་ཐིག་གི་དབང་ཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས། དངོས་གནས་བྱས་པ་ཡིན་ན་ཁོ་ཉི་མ་གཉིས་གསུམ་གཅིག་ལ་ཡ་ཐུགས་སྲས་ཀྱི་ཕར་དུས་ཚོད་བསྲིངས་བྱས་ནས་ཁོ་དབང་མན་ངག་དེ་ནས་འགྲེལ་བཤད་དང་ཐུགས་སྲས་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཅིག་གཞན་དབང་སྟབས་བསྟུན་རེད་གསུངས་པ་ཡིན་དུས། དེ་ཉི་མ་གཅིག་གི་ནང་ལོགས་ལ་ཡ་རྩ་དབང་རྒྱས་པ་དེ་དང་དོན་དབང་མདོར་བསྡུས་གཉིས་བྱས། དེ་ནས་དེ་ལ་ཡ་ཟིན་བྲིས་ཅིག་ཡོད་རེད། དེའི་ཁྲིད་ལུང་ཞིག་བྱས་ནས་མར་ཕུལ་བཞག་ན། འོ་དེ་ནས་གཡུ་ཐོག་སྙིང་ཐིག་གི་ད་ཆ་ལག་མ་ལུས་པ་ཡོངས་སུ་རྫོགས་བསྡད་པ། དེ་ནས་སྨན་པ་རྣམ་པ་ཚོས་ཀྱི་ཡ་ཅིག་གི་ནད་པ་ལ་ཡ་སྨན་བཅོས་གནང་ཡ་རེད། ད་ག་ནང་བཞིན་གྱི་དཔྱད་གནང་ཡ་ཡིན་ན་རེད། སྨན་བཏང་གནང་ཡ་ཡིན་ན་རེད། དེ་ཚོ་གྲས་ལ་ཡ་ཅིག་ད་གཡུ་ཐོག་ནས་མར་བྱས་ནས་ད་གཡུ་ཐོག་ཡོན་ཏན་མགོན་པོ་ཁོ་རང་སངས་རྒྱས་སྨན་གྱི་བླ་སྐུ་དངོས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་ནས་མར་ཅིག་བརྒྱུད་པའི་གི་བྱིན་རླབས་སོ་མ་ཉམས་པ། བྱིན་རླབས་མ་ཉམས་པ་དེ་འདྲ་ཅིག་ང་རང་ཚོའི་སྨན་པ་ཚོའི་གི་རྒྱུད་ལ་ཡ་ཐུགས་སྲས་ནས་དབང་བསྐུར་ཅིག་ཕུལ་ཐུབ་པ་ཡིན་ན། དེ་ནས་གཞན་ཕན་གྱི་འགྲོ་དོན་རྟེན་འབྲེལ་ཟེར་ན་ཡང་དེ་རེད། ད་ནད་པ་ཙམ་ལ་ཡ་སྤྱིར་བཏང་གི་སྨན་བཅོས་བྱེད་ཡ་ཙམ་མ་ཡིན་པ། ང་རང་ཚོ་སངས་རྒྱས་སྨན་བླ་འདི་བོད་ལ་ཡིན་ན་བྱང་ངམ་རིང་དང་བསམ་ཡས་ཐེག་པ་ལ་ཡིན་ན་གཤིན་པོའི། དེ་ནས་གཤིན་ཆོག་ཡང་སངས་རྒྱས་སྨན་ཆོག་རང་བཏང་གནང་གི་ཡོད་རེད། གསོན་པོའི་རིམ་གྲོ་ལ་ཡང་དེ་ནས་སངས་རྒྱས་སྨན་ཆོག་ཁོ་ན་བཏང་པ་ཡིན་དུས་ཙམ་པ་གསང་སྔགས་རྙིང་མའི་གི་ལུགས་ལ། སྔ་འགྱུར་གྱི་ལུགས་ལ་དེ་ནས་སངས་རྒྱས་སྨན་བླ་འདི་ད་ཧ་ཅང་གི་རྩ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་དུས་དབང་གི་ཐོག་ནས་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ནས་སངས་རྒྱས་སྨན་བླ་ཟེར་བའི་སྐབས་སུ་ལ་ན་བ་དང་ཚ་བའི་སྐབས་གཅིག་པུ་ལ་ཡ་བེད་སྤྱོད་བཏང་ཡ་བཟོ་འདྲ་ཅིག་གི་བསམ་བློ་ཞིག་བཏང་བསྡད་ཡ་ཅིག་ད་དེ་འདྲའི་གི་ཡང་ང་ཚོ་འདུ་ཤེས་ཅིག་ཡོད་རེད། ད་དེ་འདུ་ཤེས་དེ་ཡང་དག་པ་རེད་པས་ཟེར་ན་འདུ་ཤེས་དེ་ཡང་དག་པ་མ་རེད། ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ད་ན་བའི་སྐབས་ལ་ཡ་ཅིག་གི་སངས་རྒྱས་སྨན་བླ་ལ་གསོལ་བ་བཏབ། སངས་རྒྱས་སྨན་བླའི་ཆོ་ག་བཏོན། སངས་རྒྱས་སྨན་བླའི་གཟུངས་སྔགས་བསགས། སངས་རྒྱས་སྨན་བླ་ཡིད་ལ་སྒོམ། དེ་འདྲ་ཞིག་བྱེད་ཀྱི་ཡིན་ན་ནད་ལ་ཕན་གྱི་རེད་བསམ་པའི་གི་འདུ་ཤེས་ཡོད་པ་དེ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་དེ་ཙམ་གྱིས་ཆོག་པ་རེད་པས་ཟེར་ན་དེ་ཆོག་པ་མ་རེད། ད་ང་ཚོ་སྤྱིར་བཏང་སངས་རྒྱས་སྨན་བླའི་གཞུང་ལས་འདི་རེད་ཟེར་མར་འདོན་དགོས་ཡ་རྒྱུ་མཚན་དེ་སངས་རྒྱས་སྨན་བླ་གསོལ་བ་བཏབ་དགོས་ཡ་དེ་རྩ་བ་ད་ནི་མ་རིག་པ་བདག་ཏུ་འཛིན་པའི་བློ་དེ་ལ་བརྟེན་ནས་ཆགས་སོགས་ཉོན་མོངས་པའི་གི་བློ་ཡོང་གི་ཡོད་རེད། ཆགས་སོགས་ཉོན་མོངས་པའི་གི་བློ་དེ་ལ་བརྟེན་ནས་དེ་ནས་གཉིས་འཛིན་གྱི་རྣམ་རྟོག་འདི་ལ་བརྟེན་བྱས་ནས་ནད་མེད་པ་ལ་ནད། ད་ག་ནང་བཞིན་གྱི་ཅིག་གི་གནོད་པ་མེད་ས་ལ་གནོད་པ། བར་ཆད་མེད་ས་ལ་བར་ཆད་བཟུང་བྱས་ནས་ང་རང་ཚོ་ལ་ཡང་མི་འདོད་པའི་སྡུག་བསྔལ་མང་པོ་ཡོང་དགོས་ཡ་རྩ་བ་དེ་སུས་བཟོས་པ་རེད་ཟེར་ན་ཆགས་སྡང་གི་བློ་འདི་གིས་བཟོས་པ་ཡིན་པ་རེད། ནད་ངོ་མ་དེ་ག་པར་ངོས་འཛིན་དགོས་རེད་ཟེར་ན་ནད་ངོ་མ་དེ་དེ་ནས་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཆགས་བསྡད་ཀྱི་ཡོད་རེད། ཇི་སྲིད་ཆགས་སོགས་ཉོན་མོངས་པའི་གི་བློ་དེ་མ་ཟད་ཀྱི་བར་དུ་དེ་དང་དེའི་བཅས་པའི་གཉིས་འཛིན་གྱི་དབང་གིས་བྱུང་བའི་ནད་ལ་སོགས་པ་དེ་ཚོ་འདྲ་དེ་ཁོ་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་ཅིག་གི་དགོས་པའི་དབང་གིས་རྟེན་འབྲེལ་གྱི་དབང་གིས་སངས་རྒྱས་རྣམས་ཐབས་ལ་མཁས་པའི་ཐུགས་རྗེ་གི་དབང་གིས་དེ་ནས་སངས་རྒྱས་སྨན་བླའི་ཆོ་ག་སངས་རྒྱས་སྨན་པ་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་ཡ། ཨ་ནི་སྨན་མཆོག་སྨན་སྲུང་། ད་ལྟ་ཡང་ཅིག་གི་སྨན་པ་ཅིག་གི་གོ་རྒྱུ་ཡོད་པ་མཐོང་རྒྱུ་ཡོད་པ་སྨན་པ་མཇལ་རྒྱུ་ཡོད་པ་དེ་ཚོ་ཡང་སངས་རྒྱས་སྨན་བླའི་གི་ཐུགས་རྗེ་དང་གཡུ་ཐོག་ཡོན་ཏན་མགོན་པོ་གི་ཐུགས་རྗེའི་སྨོན་ལམ་ཡིན་ཟེར་བྱས་ནས་ད་ང་ཚོ་ཡོངས་གྲགས་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ད་རིང་དབང་བསྐུར་དེ་ང་རང་སྤྱིར་བཏང་མ་གཞི་འདི་རིན་ཆེན་གཏེར་མཛོད་ནང་ལ་བཞུགས་བསྡད་པ་ཅིག་རེད། དེ་ནི་རིན་ཆེན་གཏེར་མཛོད་དེ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་ནས་ཐུགས་སུ་ཐོབ་བསྡད་པ་དེ་འདྲ་ཞིག་ཡིན། དེ་ད་ལྟ་བར་དུ་ངས་འདི་གཡུ་ཐོག་སྙིང་ཐིག་གི་དབང་བསྐུར་དེ་ད་ད་རིང་ཐེངས་དང་པོ་ཡིན། དེ་སྔོན་དབང་དེ་ཕུལ་མ་མྱོང་། ད་སངས་རྒྱས་སྨན་བླའི་གི་གཏོར་དབང་དེ་ནི་ཁོ་ག་དུས་ཡིན་ན་ཡང་ནད་པ་ཚང་མ་ང་ན་གི་འདུག་ཚ་གི་འདུག་སྨན་བླའི་དབང་ཞིག་བྱེད་རོགས་བྱེད་ཟེར་ཡོང་དུས་དེ་ནི་ཅིག་སྟབས་བདེ་པོ་ཞིག་ཡོད་པ་ཡིན་དུས་གཏོར་དབང་དེ་ཕུལ་བསྡད་ཀྱི་ཡོད། ད་དེ་འདྲ་ཞིག་རེད། དེ་ནས་ད་དེ་འདྲ་ལ་བརྟེན་ནས་མ་འོངས་པ་ལ་ཅིག་སངས་རྒྱས་སྨན་བླའི་གི་ཆོ་ག་འདི་ལ་བརྟེན་བྱས་ནས་ང་རང་ཚོ་སྨན་པ་དང་ནད་པ་ཙམ་མ་ཡིན་པ་སྐྱེ་དགུ་ཡོད་དོ་ཅོག་ཐམས་ཅད་ཀྱིས་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་པ་ཡིན་ན་ཕར་རྒྱ་ཆེ་ས་དང་གཏིང་ཟབ་ས་ནས་བསམ་བློ་བཏང་པ་ཡིན་ན་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཕར་ཟད་ཐུབ་ཡ། དེའི་རྩ་བ་ཨ་ནི་ཅིག་གི་བདག་འཛིན་གཏི་མུག་བདེན་འཛིན་མ་རིག་པ་དེ་ཕར་ཟད་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། དེ་སུ་ལ་རག་ལས་པ་རེད་ཟེར་ན་གང་ཟག་སོ་སོ་ཉམས་ལེན་བྱེད་མཁན་ལ་རག་ལས་པ་མ་གཏོགས་ད་སྐྱབས་སུ་མཆིའོ་ཟེར་བའི་གི་ཡེ་ནས་མ་ཐུགས་རྗེ་གཟིགས་ཡ་གཅིག་པུ་གིས་ལ་དག་ཡ་མེད་པ་ང་ཚོས་ཤེས་ཀྱི་འདུག་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་གི་སྔ་དྲོ་ནས་བྱས་ནས་ཉི་མ་ཉིན་གང་ལ་སྐྱབས་སུ་མཆིའོ་གསོལ་བ་འདེབས་སོ་ཐུགས་རྗེས་གཟིགས་སུ་གསོལ་སྐྱོབ་ཏུ་གསོལ་མགོན་དུ་གསོལ་དཔུང་དུ་གསོལ་ཟེར་ནས་ལབ་ལབ་བསྡད་ཀྱི་ཡོད་རེད། ཡིན་ན་ཡང་སྐྱབས་ཏུ་གསོལ། མགོན་དུ་གསོལ། གཟིགས་སུ་གསོལ་ཟེར་ཡ་ལ་དང་པོ་དེ་སྐྱབས་རོགས་གྱིས་གཟིགས་རོགས་གནང་ཟེར་ཡ་ལ་རང་ངོས་ནས་མཐུན་རྐྱེན་ཚང་དགོས་ཀྱི་ཡོད་རེད། རང་ངོས་ནས་མཐུན་རྐྱེན་ག་རེ་ཚང་དགོས་རེད་ཟེར་ན། ང་རང་ཚོར་དད་པ་ཅིག་དགོས་ཀྱི་ཡོད་རེད། མོས་གུས་ཅིག་དགོས་ཀྱི་ཡོད་རེད། ཡིད་ཆེས་ཅིག་དགོས་ཀྱི་ཡོད་རེད། ལྷ་དང་བླ་མ་ལ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ། དཀོན་མཆོག་གསུམ། ད་ག་ནང་བཞིན་གྱི་ད་དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་། བྱིན་རླབས་ཀྱི་རྩ་བ་བླ་མ་སྟེ། ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ད་རྩ་བ་གསུམ་ཟེར་ཡ་དེ། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་དེ་རེད། ང་ཚོ་དེ་ལ་ཡིད་ཆེས་ཡོད་རེད། ཡིད་ཆེས་ཡོད་རེད་དེ། ཡིན་ན་ཡང་ཡིད་ཆེས་ཐུབ་ཡ་གི་ཅིག་གི་མཚན་ཉིད་དང་ཆ་རྐྱེན་དེ་ཆ་ཚང་ཚང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དགོས་པའི་སྐབས་གཅིག་པུ་ལ་སྐད་བརྒྱབ་བསྡད་པ་མ་གཏོགས་དུས་རྒྱུན་སྐད་རྒྱག་གི་ཡོད་མ་རེད་བ། འོ་དེ་ང་ཚོ་དཀའ་ངལ་དེ་རེད། ད་ཁག་ཆེ་ས་ཅིག་དང་འགག་ཆེ་ས་ཅིག་ལ་ཐུག་ཡོང་དུས་ན་བ་ཚ་བ་རྐྱེན་ངན་པ་མི་ཁ་བྱུ་རུ་ལྟས་ངན། འོ་ད་དེ་འདྲ་ཅིག་གི་ཕྱི་ནང་གི་རྐྱེན་ངན་པ་མང་པོ་ཅིག་སླེབས་ཡོང་དུས་དེ་ནས་སྐྱབས་སུ་མཆིའོ། མགོན་དུ་གསོལ། དཔུང་དུ་གསོལ། དེ་དུས་མ་ཡིན་པ་ཟེར་གྱི་ཡོད་རེད། ང་ཚོ་ཆོས་བྱེད་པ་རེད་དེ། ཆོས་སྒྲུབ་ན་ཡང་སྒྲུབ་ལུགས་ཡོད་རེད། ཆོས་བྱེད་ན་ཡང་བྱེད་ལུགས་ཡོད་རེད། དེ་ག་རེ་ཟེར་ན་དུས་དང་རྣམ་པ་ཀུན་ཏུ་ཟེར་ཡ་དེ་དུས་ཀྱི་ཁྱད་པར། དུས་དང་རྣམ་པ་ཀུན་ཏུ་ཆོས་སྒྲུབ་དགོས་པ་མ་གཏོགས་དུས་འགག་ཅིག་དང་རྐྱེན་ཅིག་ལ་བརྟེན་བྱས་ནས་ང་ཚོ་སྐྱབས་སུ་མཆིའོ་ཟེར་ན། དེ་ཐུགས་རྗེས་གཟིགས་ཐུབ་ཀྱི་མ་རེད་བ། འོ་དེ་ལ་བརྟེན་ནས་ང་ཚོ་ཆོས་བྱེད་མཁན་གྱི་ངོས་ནས་ཡིན་ན་ཡང་ཆོས་བྱེད་ཀྱི་ཡོད་རེད། སྒྲུབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྒྲུབ་ལུགས་དང་བྱེད་སྟངས་དེ་ཆོས་ནས་བཤད་པ་ལྟར་དུ་མཚན་ཉིད་དེ་ཚང་གི་ཡོད་མ་རེད། དཔེ་ཆ་བ་ཡིན་ན་ཡང་འདྲ་འདུག་འོ། མཚམས་པ་ཡིན་ན་ཡང་འདྲ་འདུག་རི་ཁྲོད་པ་ཡིན་ན་ཡང་འདྲ་འདུག་འོ། དགེ་འདུན་པ་ཡིན་ན་ཡང་འདྲ་འདུག་བཙུན་མ་ཡིན་ན་ཡང་འདྲ་འདུག་སྐྱེ་བོ་ཕལ་པ་ཡིན་ན་ཡང་འདྲ་འདུག་ཅིག་གི་ཆོས་པ་མང་པོ་ཡོད་བསྡད་པ་ཅིག་ནང་པ་ཡིན་ཟེར་མཁན་ནི་མང་པོ་ཡོད་བསྡད་མཁན་ཅིག་ཁ་ནས་སྐྱབས་འགྲོ་བསགས་བསྡད་མཁན་ནི་མང་པོ་ཡོད་བསྡད་པ་ཅིག་ཡི་དམ་ལྷ་གི་གསོལ་འདེབས་དང་རྒྱུན་ཁྱེར་ལ་སོགས་པ་འདོན་བསྡད་མཁན་ནི་མང་པོ་ཅིག་ཡོད་པ་ཅིག་ད་དེ་གིས་ཕན་གྱི་འདུག་གས་ཟེར། དཀོན་མཆོག་གསུམ་ལ་གསོལ་བ་བཏབ་ན་རང་ལ་ཁེ་ཕན་ག་རེ་འདུག་ཕན་ཐོགས་ག་རེ་འདུག་དུས་དང་ནམ་ཞག་རྒྱུན་དུ་ང་ཚོ་ཁ་ཏོན་བསགས། སྨན་མཆོག་འདོན། སྨན་སྲུང་བསགས། སངས་རྒྱས་སྨན་བླའི་གི་སྐུ་ཡར་མཆོད་པའི་ནང་ལ་བཞག་ནས་དུས་དང་རྣམ་པ་ཀུན་ཏུ་གསོལ་འདེབས་བྱས་ན་ཡང་རང་ལ་ཕན་གྱི་འདུག་གས་ཟེར་བརྟག་དཔྱད་བཏང་ཡོང་དུས། ད་དེ་སྐབས་དེ་ལ་མགོ་ན་ཡ་ཅིག་ཆགས་བསྡད་ཡོད་རེད་ད། འོ་དེ་ཕན་གྱི་འདུག་མི་འདུག་ཟེར་ཡ་ལ་ཐེ་ཚོམ་ཟ་ས་ཞིག་ཡོང་གི་ཡོད་རེད། དེ་ག་རེ་ཟེར་ན་སྐྱབས་ཡུལ་དམ་པ་ཐམས་ཅད་དང་ཞིང་དམ་པ་ཐམས་ཅད་དེ་ཐུགས་རྗེ་ལ་ཉེ་རིང་ཡོད་པའི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ན་ང་རང་ཚོ་གསོལ་བ་བཏབ་མ་ཤེས་པ་རེད། འོ། ཐུགས་རྗེས་གཟིགས་རོགས་གནང་ཟེར་བའི་སྐབས་སུ་ལ་གསོལ་འདེབས་དེ་འདོན་མ་ཤེས་པ་རེད། མ་བྱས་པའི་རྒྱུ་མཚན་ག་པར་ཐུག་གི་འདུག་ཟེར་ན། འགག་ཅིག་ལ་ཐུག་དུས་དྲན་གྱི་འདུག་མ་གཏོགས་དུས་དང་རྣམ་པ་ཀུན་ཏུ་དྲན་གྱི་མི་འདུག་ག་འོ་དེ་ག་པར་ཐུག་པ་རེད་ཟེར་ན་ཡིད་ཆེས་མེད་པའི་རྟགས་རེད། འོ་དེ་རེད། གལ་སྲིད་ཡིད་ཆེས་ཡོད་ན་སྐྱབས་གནས་དཀོན་མཆོག་གསུམ་བསླུ་བ་མེད་པ་རེད། དུས་དང་རྣམ་པ་ཀུན་ཏུ་གཟིགས་ཀྱི་རེད། མགོན་གྱི་རེད། འོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། གསོལ་བ་བཏབ་པའི་ངོ་ལ་ཐུགས་རྗེས་གཟིགས་པ་དང་གསོལ་བ་མི་འདེབས་པའི་ངོ་ལ་ཐུགས་རྗེས་མ་གཟིགས་པ་ཡོད་མ་རེད། རེད་བ། ཡིན་ན་ཡང་ང་རང་ཚོས་གསོལ་བ་ག་དུས་བཏབ་དགོས་ཀྱི་རེད་ཟེར་ན། དུས་དེ་རིང་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མ་ཐུག་གི་བར་དུ་ཟེར་ཡ་དེ་དུས་ཀྱི་ཁྱད་པར་དེ་འདྲ་ཅིག་ལ་ཡ་བསམ་བློ་བཏང་། གནས་སྐབས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་རྐྱེན་བྱུང་བར་ཆད་བྱུང་། འོ་ཅིག་གི་ཐོ་འཚམས་པ་ལ་སོགས་པ་དང་ན་བ་དང་ཚ་བ་བྱུང་བའི་སྐབས་སུ་གཅིག་པུ་མ་ཡིན་པ། ནམ་ཞག་རྒྱུན་དུ་ནས་མོས་གུས་ལ་ལྟེམ་རྐྱང་མེད་པ་ཅིག་དད་པ་ལ་ཐང་ལྷོད་མེད་པ་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད་བ། དེ་མི་འདུག་ག་དེ་ཡོད་མ་རེད། ད་ང་རང་བསམ་བློ་བཏང་ཡིན་ན་ཤེས་ཀྱི་རེད་བ། འདུག་མི་འདུག་ཟེར་ནས་ང་ཚོས་ཕར་ལྟ་དགོས་ཡ་གང་ཡོད་མ་རེད། ང་ཚོས་བལྟས་པ་ཡིན་ན་དེ་དཔང་པོ་ཚད་ལྡན་མ་རེད། དཔང་པོ་ཚད་དང་ལྡན་པ་དེ་རང་གིས་རང་ལ་བརྟག་དཔྱད་བཏང་ཡ་དེ་དཔང་པོ་ཚད་ལྡན་དེ་ནས་ཆགས་ཀྱི་ཡོད་རེད། ད་ལྟ་བློ་སྦྱོང་དོན་བདུན་མའི་ནང་ལོགས་ལ་ཡ་བྱ་ཆེ་ཁ་བས་ག་རེ་གསུངས་འདུག་ཟེར་ན། དཔང་པོ་གཉིས་ཀྱིས་གཙོ་བོར་བཟུང་ཟེར་གསུངས་པ་རེད། དཔང་པོ་གཉིས་ཟེར་དུས་གཞན་གྱི་དཔང་པོ་གཅིག་དང་རང་གི་དཔང་པོ་གཅིག་ཡོད་རེད། གཞན་གྱི་དཔང་པོ་ཟེར་བའི་སྐབས་སུ་ལ་གཞན་གྱིས་ཕར་བལྟས་པའི་སྐབས་སུ་ཆོས་པ་མཚན་ལྡན་མཐོང་ཡ་དེ་ལས་སླ་པོ་རེད། རྣམ་འགྱུར་སྙིང་རྗེ་པོ་ཞིག་བསྟན། རྣམ་འགྱུར་ཡག་པོ་ཞིག་བསྟན། ཆོས་པ་མིན་ན་ཡང་ཡིན་མདོག་མདོག་ཞིག་བྱས། དད་པ་དང་མོས་གུས་མེད་ན་ཡང་ཡོད་མདོག་མདོག་བྱམས་ལ་སྙིང་རྗེ་མེད་ན་ཡང་ཡོད་མདོག་མདོག་འདྲ་ཞིག་དེ་ནས་རྣམ་འགྱུར་འཇིག་རྟེན་པ་མགོ་སྐོར་ཡ་ལས་སླ་པོ་ཞེ་དྲག་རེད། ཡིན་ན་དེ་དཔང་པོ་ཡང་དག་པ་མ་རེད། དཔང་པོ་ཚད་ལྡན་དེ་ག་རེ་ཟེར་ན་རང་གི་ལག་པ་བྲང་ཐོག་ལ་བཞག་བྱས་ནས་དེ་ནས་བསམ་བློ་བཏང་དུས། འོ་དེ་ནས་ངུ་བྲོ་བ་དང་སྐྱུག་བྲོ་བ་བྱུང་ན་ད་ཡག་པོ་མ་བྱུང་བ་རེད། རང་གི་ལག་པ་རང་གི་བྲང་ཐོག་ལ་བཞག་བྱས་ནས་དགའ་དགོས་ཡ་མགུ་དགོས་ཡ། འཛུམ་སྟོན་དགོས་ཡ་གི་གནས་ཚུལ་ཅིག་མཐོང་སོང་ན་འོ་ད་ཡག་པོ་ཞེ་དྲག་རེད། དོན་དག་རང་གིས་རང་ལ་མ་ཁྲེལ་བ་ཞིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་གཅིག་གི་ཆོས་པ་ཡིན་ན་ཡང་འདྲ་འདུག་མཚམས་པ་ཡིན་ན་ཡང་འདྲ་འདུག་རི་ཁྲོད་པ་ཡིན་ན་ཡང་འདྲ་འདུག་དཔེ་ཆ་བ་ཡིན་ན་ཡང་འདྲ་འདུག་ད་སུ་དང་སུ་ཡིན་པ་ཡིན་ན་ཡང་ང་ཚོ་དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། དམིགས་ཡུལ་དེ་ག་རེ་ཟེར་ན་ཆོས་གང་དང་གང་སྒྲུབ་པ་དེ་བདག་འཛིན་གྱི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད། ད་སྐད་ཆ་རྡོག་རྡོག་དེ་རང་རེད། འོ་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གཉིས་མེད་དུས་ཀྱི་འཁོར་ལོ་གི་བར་དུ་ལ་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་གཅིག་གིས་གཅིག་ལ་འགལ་ཟླ་མ་སོང་བ་བསྟན་པ་ཐམས་ཅད་གྲུ་བཞི་ལམ་ཁྱེར་གྱི་ཐོག་ལ་ཉམས་ལེན་བྱས་ཡོང་དུས་དམིགས་ཡུལ་དེ་ག་རེ་ཟེར་ན་འདྲ་མི་འདྲ་གཡས་གཡོན་སྟེང་འོག་གང་ཡང་ཡོད་མ་རེད། དམིགས་ཡུལ་གཅིག་རང་རེད། དམིགས་ཡུལ་གཅིག་དེ་ག་རེ་ཟེར་ན་ང་ཚོས་མ་ཐུབ་རྒྱུ། དཀའ་ངལ་སྤྲད་བསྡད་མཁན། རང་ལ་སྡུག་པོ་སྤྲད་མཁན། ཚེ་འདི་ལ་ཡང་སྡུག་པོ་སྤྲད་མཁན། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སྡུག་པོ་སྤྲད་བསྡད་མཁན་དེ་ལྷ་ཡང་མ་རེད། འདྲེ་མ་རེད། འབྱུང་པོ་མ་རེད། ཐེའུ་རང་མ་རེད། མ་མོ་མ་རེད། ཀླུ་མ་རེད། འོ་རྒྱལ་པོ་མ་རེད། སུ་ཡང་མ་རེད། འོ་ན་སུ་རེད་ཟེར་ན་བདག་འཛིན་དེ་རེད། རེད་འདུག་ག་འོ་དེ་རེད། ད་ང་ཚོ་ཆོས་པ་ཡིན་ཟེར་ནས་སྐྱེ་བ་བླ་མའི་སྐུ་མདུན་ལ་ཡ་གཙུག་ཕུད་བྲེག་པར་སྤྲོའམ་ཟེར། སྤྲོ་ལགས་ཟེར་བའི་སྐབས་སུ་སྐྱབས་འགྲོ་སྡོམ་པ་ཞུ་གི་ཡོད་རེད། ད་དངོས་གནས་དྲང་གནས་བྱས་པ་ཡིན་ན་སྐྱབས་འགྲོའི་སྡོམ་པ་ཞུས་པ་ནས་བཟུང་སྟེ་རང་གི་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། སེམས་ཀྱི་བསམ་བློ་བཏང་སྟངས་ཡན་ཆད་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་ཡིན་ན་དེ་བཏང་ཡང་དཀའ་ལས་ཁག་པོ་འདུག་ག་དེ་བཏང་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་དེ་རེད། ད་ཅིག་ནམ་ཞག་རྒྱུན་དུ་སོ་སོ་ཆོས་པ་ཅིག་ཡིན། ཆོས་སྒྲུབ་མཁན་ཅིག་ཡིན་ཟེར་བསམ་བློ་བཏང་ཡོང་དུས་ཆོས་སྒྲུབ་སྟངས་ལ་རྣམ་པ་གསུམ་རེད། ཐོས་པའི་ཐོག་ནས་ཆོས་སྒྲུབ་པ་རེད། བསམ་པའི་ཐོག་ནས་ཆོས་སྒྲུབ་པ་རེད། སྒོམ་གྱི་ཐོག་ནས་ཆོས་སྒྲུབ་པ་རེད། ད་དེ་མ་གཏོགས་གཞན་ཆོས་སྒྲུབ་ཡང་ཡོད་མ་རེད། ཐོས་བསམ་སྒོམ་གསུམ་རང་རེད། ད་ཐོས་བསམ་ཟེར་ཡ་དེ་ལ་ལའི་བསམ་བློ་ནང་ལ་ཡ་བཤད་གྲྭ་ནང་ལ་བཞུགས་མཁན་ཕྱག་དཔེ་གཟིགས་མཁན་དེ་ཚོ་གྲས་ཀྱི་ལས་ཀ་རེད་མ་གཏོགས་ང་ཚོ་འཇིག་རྟེན་པ་དང་མཚམས་པ་རི་ཁྲོད་པ་ལ་ཐོས་བསམ་བྱེད་དགོས་ཡ་ཡོད་མ་རེད་བསམ་པའི་ཡང་བསམ་བློ་འདུ་ཤེས་ཕྱིན་ཅི་ལོག་པ་བཏང་མཁན་གཅིག་ཡོད་རེད། ད་ཡང་དཔེ་ཆ་བ་དེ་ཚོ་གྲས་ཀྱིས་ང་ཚོ་དཔེ་ཆ་གཅིག་པོ་ལྟ་ཡ་རེད་མ་གཏོགས་སེམས་འདུལ་སྦྱོང་བྱེད་དགོས་ཀྱི་མ་རེད་བསམ་པའི་གི་ཁ་ནས་ཅིག་གི་ལྟ་གྲུབ་མཐོན་པོ་བཤད་བསྡད་པ་ཞིག་མ་གཏོགས་ལྟ་གྲུབ་དེ་སེམས་ལ་ཡ་སྦྱར་ནས་ཨ་ནི་ཅིག་གི་ཆོས་དང་གང་ཟག་ལྟོ་རྒྱག་མཁན་དེ་ཡང་དཀོན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བསྟན་པ་གྲུ་བཞིའི་ལམ་ཁྱེར་ཟེར་མཁན་དེ་ཡོང་གི་མི་འདུག་ག་ད་ང་ཚོ་ག་རེ་ཟེར་ན་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་བཤད་ཡོང་དུས་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ལ་སྡུག་བསྔལ་ནི་ཤེས་པར་བྱའོ་ཟེར་ཡག་གི་སྡུག་བསྔལ་ཤེས་བྱ་ནས་འགོ་བཙུགས་པ་རེད། སྡུག་བསྔལ་ཤེས་པར་བྱ་ཟེར་བའི་སྐབས་སུ་སྡུག་བསྔལ་ཤེས་དགོས་ཀྱི་རེད་གསུངས་པ་རེད་བ། སྡུག་བསྔལ་ཤེས་དགོས་ཀྱི་རེད་ཞེས་པའི་གི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གསུམ་ཟེར་ནས་ཡོངས་གྲགས་ལ་མཁས་པ་ཐམས་ཅད་ཀྱིས་གནད་འགག་འདྲ་པོ་དེ་བསྡུས་ནས་གསུམ་ལ་གསུངས་པ་རེད། ད་དེ་འདྲའི་གི་སྡུག་བསྔལ་དེ་ང་ཚོས་ཤེས་བྱས་ནས་ཨོ་ད་སྡུག་བསྔལ་དེ་ལས་ཐར་དགོས་ཀྱི་འདུག་ལུས་ལ་ན་ཚ་དང་གནོད་པ་དང་མ་བདེ་བ་ཡོད་པ་དེ་ང་ཚོ་ཚང་མས་ཀྱི་ཀུན་ཤེས་ཀུན་རིག་རེད་བ། ཚང་མས་ཤེས་ཀྱི་ཡོད་རེད། ང་ཚོ་གཟུགས་པོ་བདེ་པོ་མེད་པའི་སྐབས་ལ་དཀའ་ངལ་ཞིག་ཡོང་གི་ཡོད་རེད། སེམས་ལ་སྐྱིད་པོ་མེད་པའི་སྐབས་སུ་ལ་དཀའ་ངལ་ཞིག་ཡོད་རེད། ང་ཚོ་དཀའ་ངལ་དེ་ལུས་སེམས་གཉིས་ཀྱི་སྟེང་ནས་ཡོང་གི་ཡོད་རེད། ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་རེད། ད་དེ་འདྲའི་ཞིག་སྡུག་བསྔལ་དེ་ང་ཚོ་ཚང་མའི་གི་སྡུག་བསྔལ་དེ་ཡིད་དུ་མི་འོང་བ་ཡིན་པ། སྡུག་བསྔལ་དེ་ཐར་དགོས་ཀྱི་ཡོད་པ། སྡུག་བསྔལ་དེ་དང་མཉམ་དུ་སྐད་ཅིག་ཙམ་ཞིག་བསྡད་མ་དགོས་ན་བསམ་པའི་གི་རེ་བ་ཡོད་བསྡད་མཁན། སྡུག་བསྔལ་དེ་མ་ཡོང་ན་བསམ་པའི་གི་སྡུག་བསྔལ་མ་ཡོང་བ་ལ་རེ་བ། སྡུག་བསྔལ་དེ་སླེབས་ཡོང་བསམ་པའི་སྡུག་བསྔལ་ལ་དོགས་པ། ད་རེ་དོགས་གཉིས་ཀྱི་བསམ་བློ་ནང་ལོགས་ལ་ཡ་ང་ཚོ་ལུས་སེམས་ཀྱི་སྡུག་བསྔལ། ད་འདོད་པ་ཐོག་ཏུ་བབས་མ་ཐུབ་ཡ། མི་འདོད་པ་མང་པོ་ཅིག་ཐོག་ཏུ་བབས་པ་ལ་སོགས་སྡུག་བསྔལ་མང་པོ་ཅིག་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། རེད་འདུག་བ། འོ་ད་དེ་འདྲ་ཡིན་དུས་དེ་འདྲའི་གི་སྡུག་བསྔལ་ལ་ཐར་དགོས་ཀྱི་ཡོད་པ་ཡིན་དུས་དེ་སྡུག་བསྔལ་ཐར་ཡ་ལ་དང་པོ་ང་ཚོ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད་ཟེར་ནས་སངས་རྒྱས་ཀྱིས་དང་པོ་དེ་ནས་གསུངས་ཡོད། ད་དེ་ང་ཚོ་ཆོས་པ་ནང་ལ་དཀའ་ལས་ཁག་པོ་རེད། ཡོད་མ་རེད་བ། སྡུག་བསྔལ་ལ་སྡུག་བསྔལ་ཤེས་མཁན་ཡོད་མ་རེད། ཏོག་ཙམ་ན་སོང་ན་སྨན་ཟ་བ་རེད། སྨན་ཟ་ནས་དྲག་སོང་ན་ཡང་སྡུག་བསྔལ་ཤེས་པ་གི་འདུ་ཤེས་དེ་བརླག་འགྲོ་གི་འདུག་བ། ད་སྡུག་བསྔལ་གལ་སྲིད་ཤེས་པའི་དབང་དུ་བཏང་པ་ཡིན་ན་ཡང་སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་ལས་དང་ཉོན་མོངས་པ་རེད་དེ། དེ་ལ་བསམ་བློ་བཏང་མཁན་ཡོད་མ་རེད། མི་འདུག་བ། ང་ཚོ་ཏོག་ཙམ་ན་བ་ཡིན་ན་ཡང་ལྷ་གིས་གནོད་སོང་ཟེར་ཡ་འདྲ་པོ། འདྲེ་གིས་གནོད་སོང་ཟེར་ཡ་འདྲ་པོ། འབྱུང་པོ་གིས་གནོད་སོང་ཟེར་ཡ་འདྲ་པོ། མི་མ་ཡིན་གྱིས་གནོད་སོང་། ངའི་ཁང་པའི་ནང་ལ་འདྲེ་འདུག་ཟེར་ཡ་འདྲ་པོ། འབྱུང་པོ་འདུག་ཟེར་ཡ་འདྲ་པོ། དེ་འདྲའི་ཅིག་གི་བསམ་བློ་ཅིག་རེད་མ་གཏོགས། སྡུག་བསྔལ་དེ་གང་གིས་བཟོས་པ། གང་གིས་བསྐྱེད་པའི་གི་རྒྱུ་དེ་ལ་རྨོངས་བསྡད་པ་ཆགས་བསྡད་པ་ཡིན་དུས་ཀུན་འབྱུང་ལས་ཉོན་དེ་ཤེས་ཀྱི་མི་འདུག་བ། དེ་མ་ཤེས་ན་ཀུན་འབྱུང་འཁོར་བའི་རྒྱུ་འབྲས་གཉིས་མགོ་ཚོས་མ་སོང་བ། དེ་མ་སོང་ན་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་ཡ་ཡོད་མ་རེད་ད། ང་ཚོ་ཁ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་རེད་དེ། སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་ཡ་ལ་ཀུན་འབྱུང་འཁོར་བའི་རྒྱུ་འབྲས་གཉིས་དང་མྱང་འདས་ཀྱི་རྒྱུ་འབྲས་འགོག་བདེན་དང་ལམ་བདེན་དེ་ལ་ཚུལ་བཞིན་དུ་བློ་ཡི་འཇུག་པ་ཡང་དག་པ་ཅིག་འགྲོ་ནས། དེ་ཉམས་སུ་ལེན་པའི་ཐོག་ནས་དེ་ལ་ངེས་ཤེས་རྙེད་ནས་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་ན། དེ་མི་འདུག་ག་འོ་ད་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་དེ་ཅིག་གི་དབང་ཐོབ་སོང་། སངས་རྒྱས་སྨན་བླའི་དབང་ཐོབ་སོང་། གཡུ་ཐོག་སྙིང་ཐིག་གི་དབང་ཐོབ་སོང་། ད་ཡིན་ན་ནད་ཡོང་གི་མ་རེད། གནོད་པ་ཡོང་གི་མ་རེད་ཟེར་དེ་འདྲའི་སྐད་ཆ་མ་རེད་བ། ཡིན་ན་ཁོ་རང་ལ་ཡ་མཚན་ཉིད། ལམ་གྱི་རིམ་པ། བསྐྱེད་རིམ། རྫོགས་རིམ། དེ་གི་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་བརྩོན་བྱས་ནས། ད་ནི་རང་གི་ལུས་སངས་རྒྱས་སྨན་གྱི་བླ་གི་སྐུ། རང་གི་ངག་སངས་རྒྱས་སྨན་གྱི་བླ་གི་གསུང་། རང་གི་ཡིད་སངས་རྒྱས་སྨན་གྱི་བླ་གི་ཐུགས་དང་། རང་གི་ལུས་ངག་ཡིད་གསུམ་དེ་སངས་རྒྱས་སྨན་གྱི་བླ་སྐུ་གསུང་ཐུགས་དང་དབྱེར་མེད་དུ་ཡིན་པ་རྟོགས་ཐུབ་ན། འོ་དེ་ནི་ནད་ལས་ཐར་བ་རེད། གནོད་པ་ལས་ཐར་བ་རེད། བར་ཆད་ལས་ཐར་བ་རེད། ད་དེ་འདྲ་མ་ཡིན་ན་ང་ཚོ་འགག་ཅིག་ལ་ཐུག་པའི་སྐབས་གཅིག་པུ་ལ་ཡ། ང་ན་བའི་སྐབས་ལ་སངས་རྒྱས་སྨན་བླ། ཚ་བའི་སྐབས་སུ་སངས་རྒྱས་སྨན་བླ་དྲན་ཡ་གཅིག་པུ་གིས་འགྲིག་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་འདུ་ཤེས་དང་ཀུན་སློང་དེ་གལ་ཆེན་པོ་རེད། ད་ལྟ་ངས་ཞུ་དགོས་ཡ་རྩ་བ་དེ་ཆོས་ཀྱི་དང་པོ་ཀུན་སློང་ཟེར་ཡ་དེ་རེད། ང་ཚོ་ཀུན་སློང་བཟང་པོ་ཞིག་དགོས་ཀྱི་ཡོད་རེད། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས། གསུངས་པ་དང་། ཡིད་མཆོག་ཡིད་ནི་གཙོ་བོ་ཡིན་ཟེར། འོ་ད་དེ་ཡིན་དུས་ཡིད་གཙོ་བོ། ང་ཚོ་ལུས་ཀྱི་ཆོས་སྒྲུབ་པ། ངག་གི་ཆོས་སྒྲུབ་པ། ཡིད་ཀྱི་ཆོས་སྒྲུབ་པ་གསུངས་པ་ནང་ནས་གལ་ཆེ་ཤོས་དེ་ཡིད་ཀྱི་ཆོས་སྒྲུབ་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་མཁྱེན་གྱི་རེད། ལུས་ཀྱི་ཆོས་སྒྲུབ་པ་དེ་ཞེ་དྲག་གལ་ཆེན་པོ་མཐོང་གི་མི་འདུག་ང་ཚོ་ཕྱག་འཚལ་གྱི་ཡོད་རེད་དེ། ཕྱག་འཚལ་གྱི་འཚལ་གྱི་ལ་ཡང་ཞེ་སྡང་། འདོད་ཆགས། ཁོང་ཁྲོ། ང་རྒྱལ། ཕྲག་དོག་ཚང་མ་ཡོང་ཆོག་གི་འདུག་བ། ཕྱག་དེ་གྲངས་ཀ་མེད་པ་འཚལ་གྱི་ཡོད་རེད་དེ། ཁོ་ཉི་མ་རེ་ལ་100 200 300། ཁོ་ཕྱག་ཞེ་པོ་ཞིག་འཚལ་གྱི་འདུག་ཆོས་པ་རྣམ་དག་ཡིན་ས་རེད་ཟེར་གྱི་རེད་དེ། ཡིན་ན་ཡང་ལུས་ཀྱི་རྣལ་འབྱོར་གྱི་ཕྱག་འཚལ་བ་ཙམ་མ་གཏོགས། དེ་དང་དུས་མཉམ་དུ་སེམས་ཀྱི་ནང་ལོགས་ལ་ཆགས་སྡང་གི་བློ་སྐྱེ་ཆོག་གི་འདུག་རྒྱུ་མཚན་དེ་ཡི་ཕྱིར་ན་ལུས་ཀྱི་ཕྱག་འཚལ་བ་དེ་ཙམ་དགེ་བ་རྣམ་དག་ལ་སྒྲུབ་ཐུབ་ཀྱི་མི་འདུག་ ངག་ནས་ཁ་ཏོན་བསགས། དཔེ་ཆ་བཀླགས། ད་ག་ནང་བཞིན་གསུང་རབ་ཡི་གེ་དེ་ཚོ་མང་པོ་ཅིག་ཀློག་ནས་བསྡད་པ་ཡིན་པ་ཡིན་ན་ཡང་། དེ་དང་མཉམ་དུ་ང་ཚོའི་སེམས་ཀྱི་ནང་ལ་ཡང་ཞེ་སྡང་ཁོང་ཁྲོ་ང་རྒྱལ་སྐྱེ་ཆོག་གི་འདུག་དེ་ལ་བརྟེན་ནས་ངག་གི་དགེ་བ་དེ་དགེ་བ་རྣམ་དག་ལ་འགྲོ་ཐུབ་ཡ་ཁག་པོ་རེད་ཤག་ད་ཡིད་ཀྱི་དགེ་བ་དེ་མཆོག་ཏུ་གྱུར་པ་རེད། ག་རེ་ཟེར་ན་ཡིད་ལ་དད་པ་མོས་གུས་བྱམས་པ་སྙིང་རྗེ་བྱང་ཆུབ་སེམས་བདག་མེད་པའི་ལྟ་བ་སྒོམ་པའི་སྐབས་དང་དེ་དང་དུས་མཉམ་དུ་ཆགས་སོགས་ཀྱི་བློ་སྐྱེ་བའི་སྐབས་མི་འདུག་དེ་ཡི་ཆ་ན་སེམས་ཀྱི་དགེ་བ་སྟོབས་ཆེ་བ། འོ་དེ་འདྲ་རེད་འདུག་ཨ། འོ་དེ་ལ་བརྟེན་ནས་ད་ང་ཚོ་ཀུན་སློང་ཟེར་ཡ་དེ། ཀུན་སློང་བཟང་པོ་ཟེར་ཡ་དེ་དང་ཀུན་སློང་ངན་པ་ཟེར་གཉིས་ཡོད་པ་རེད། ཀུན་སློང་བཟང་པོ་ཟེར་ཡ་དེ་ཐེག་པ་འོག་མ་ལྟ་བུ་བྱས་པ་ཡིན་ན་འཁོར་བ་ལ་ངེས་འབྱུང་གི་བློ་ཞིག་སྐྱེ་དགོས་ཀྱི་ཡོད་རེད། འཁོར་བ་དེ་མེ་ཡི་འོབས་སྲིན་མོ་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་རེད་ཤག་འདི་ལས་ཐར་ན་ཅི་མ་རུང་བསམ་པའི་གི་ངེས་འབྱུང་གི་བློ་གཤའ་མ་ཅིག་རྒྱུད་ལ་སྐྱེ་དགོས་པ་རེད། ཐེག་པ་ཆེན་པོ་ལྟར་དུ་བྱས་པ་ཡིན་ན་དེའི་སྟེང་དུ་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་རྣམ་མཁྱེན་གྱི་གོ་འཕང་ཐོབ་དགོས་ཀྱི་འདུག་སངས་རྒྱས་སྨན་གྱི་བླ་གི་དབང་ཞུ་གི་ཡོད། འོ་གཡུ་ཐོག་སྙིང་ཐིག་གི་དབང་ཞུ་གི་ཡོད། དེ་ཞུ་ཡ་དེ་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ཟེར་ཡ་གི་ཆེད་དུ་བྱ་བ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ནད་པ་འགའ་ཤས་ཅིག་དང་དེ་འདྲ་གི་བསམ་བློ་མ་ཡིན་པ་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ཟེར་ཡ་ཅིག་དམིགས་པ་རྒྱ་ཆེན་པོ་དེ་འདྲ་ཅིག་ལ་སླེབས་ཐུབ་པ་ཡིན་ན། དེ་ཐེག་ཆེན་གྱི་སེམས་བསྐྱེད་རེད། ད་དེ་ལ་བརྟེན་ནས་དབང་གསན་པའི་སྐབས་སུ་ད་ནི་ཕན་ཡོན་ཡོང་གི་རེད་གསུང་བ་རེད། ད་འདི་ལ་ཡང་ད་ང་ཚོ་མི་ལུས་གཙང་མ་ཐོབ།